གཉིས། གསུམ། ཨ་ཕ་ཟེར། ཨ་ནི་མཐའ་མ་དེ་སྤོ་ལོ་གཅིག་དང་གཉིས་ཀྱིས་ཨུ་རི་ས་རུ་ཁག་བྱ་དགའ་ཐོབ་སོང་། ཨ་ནི་འདི་དཔེ་གཅིག་སེམས་ནང་ལོགས་ལ་ཚོར་བ་ཡ་ཡུ་ཤུགས་ཆེན་པོ་གཅིག་དང་དཔེ་ཡག་པོ་བཀག་གནང་སོང་། ཨོ། རྒྱབ་སོང་བ་དཔེ་ཡག་པོ་ཤོར་སོང་། སྤོ་ལོ། གོལ། ད་རིང་ཁྱེད་རང་ཚོ་རྒྱལ་ཁ་ཐོབ་སོང་ཨ། སེམས་ཚོར་བ་འདྲ་ག་འདྲ་ཡོང་གི་འདུག་དམག་མི་ཁོ་རང་ནང་ལ་ཅིག་དམག་མི་ཚུད་ནས་ཕྱིན་ནས་ལོ་15་ཞབས་ཞུ་མ་ཞུས་བར་དུ་རྩེད་མོ་ཁོ་རང་ཅིག་སྒང་འགྲོ་བསྡད་རོ། ལོ་35་36་ལ་ཅིག་ཕྱིན་འདུག་ག་ལ་ཆང་ས་འདྲ་བཞག་སྤུ་གུ་ཡོད་ཆེ་40་ཡན་འདབ་ཀྱི་ཅིག་རྩེ་གི་དམིགས་བསལ་གྱི་ཅིག་སྡིངས་ཆ་འདྲ་མེད་འདུག་ག་ལ། དེ་འདྲའི་ཅིག་ཨོར་ག་ནའི་ཛི་བྱེད་ཀྱི་རེད་བཙན་བྱོལ་གྱི་ནང་ལོགས་ལ་ཅིག་བསམ་མ་སོང་། ཨ་ནི་ཁོ་རང་ཚོ་ཚོགས་པ་ཚོགས་གཙོ་དེ་ཚོས་ཀྱི་ཅིག་འབྲེལ་བ་བྱེད་བྱས་ང་ཚོ་དེ་འདྲའི་འཆར་གཞི་ཞིག་ཡོད། ཁྱོད་རང་ཚོ་ཊིམ་བཟོ་ཐུབ་ཀྱི་རེད་པས་ལབ་འདུག་ག་ལ། ཨ་ཅིག་རང་བཞིན་གྱི་ཚོར་བ་སྐྱིད་པོ་དཔེ་བྱུང་སོང་། ཨ་ཡིན་ད་ཡིན་ང་བཟོ་ཐུབ་ཀྱི་རེད། གཞིས་ཆགས་ནས་མེད་པ་ཡིན་ན་ཡོད་པའི་ང་རང་ཚོ་རང་གི་རོགས་པ་རྙིང་པ་དེ་འདྲ་ཅིག་ཡང་ཕར་ཚུར་སྐད་ཆ་བཤད་འཛོམས་ནས་ཊིམ་བཟོ་གི་ཡིན་ལབ་བྱས། ཁོ་རང་ཚོ་ཅིག་བསམ་ཚུལ་དེ་ལ་རྒྱབ་སྐྱོར་བྱས་བྱས་ཁོ་རང་ཚོ་གིས་ཅིག་གོ་སྒྲིག་གནང་འདུག་ད་དེ་མུ་མཐུད་ནས་འགྲོ་ཡས་ཀྱི་དམིགས་ཡུལ་འདྲ་བོ་ཅིག་རེད་ཤག་ད་ལན་གྱི་ཀོམ་པི་ཊི་ཤན་འདི་དཔེ་ག་ལ་འོ་ད་མིག་སི་ཨོཕ་ཕི་ལིང་སི་འདྲ་བོ་ཅིག་ཆགས་སོང་ད། ཨ་ནི་ཅིག་སྐྱིད་པོ་ཡོད་པ་བྱེད་རོགས། སྐྱིད་པོ་ཡོད་པ་མཉམ་དུ་ལ་ཡང་ཅིག་སེམས་ནང་ལ་ཅིག་ཐོབ་ཐང་ཅིག་ད་མེད་པ་ཆགས་རོགས། དེ་གི་ཡང་ཅིག་དཀའ་ངལ་འདྲ་བོ་དེ་ཅིག་སེམས་ནང་ལྷག་འདུག་ཨ་ནི་ཚོར་བ་ཡག་པོ་བྱུང་སོང་། གང་ཡིན་ཟེར་ན་ཁོ་རང་གི་དམིགས་ཡུལ་འདྲ་བོ་ཅིག་ཁོ་རང་རྩེད་མོ་ཞེ་དྲག་དགའ་བོ་རེད་རོགས། ཨ་ནི་ཅིག་ཁོ་རང་མེད་པ་ཆགས་ཡ་དེ་ཡོད་པའི་ཅིག་ག་ལོག་རེད། མ་ཅིག་ག་ལོག་ཡིད་མ་ཆེས་པ་འདྲ་བོ་ཅིག་དེ་འདྲ་ཡོང་གི་རེད་ཅིག་བསམ་བསམ་མེད་པ་འདྲ་བོ་ཅིག་དེ་འདྲ་ཆགས་སོང་རོགས། ཁོ་རང་གི་དམིགས་ཡུལ་འདྲ་བོ་ཅིག་འགྲུབ་པ་འདྲ་བོ་ཅིག་ལ་ངོས་འཛིན་གྱི། ཅིག་སེམས་ནང་ལ་ཅིག་ག་ལོག་རེད། དཀའ་ངལ་འདྲ་བོ་ཅིག་མ་སྐྱིད་པ་ཅིག་ཡོད་རོགས། ཡིན་ན་གཙོ་ཆེ་ཤོས་ཀྱི་ད་ཁོ་རང་གི་ཝའིཕ་དང་ཁོ་རང་གི་ཨ་ཅག་བྱེད་རོགས། དེའི་ཁ་སང་དེ་ལ་སླེབས་དུས་ག་ལ་ཁོང་ཚོས་ཀྱིས་ང་ཚོ་དཀྱིལ་མ་ལ་གཡུག་བཞག་ཡ་འདྲ་བོ་ཅིག་ད། རྩིས་བརྒྱབ་ཚར་ཡིན། ཨལ་མོ་སི་ད་ཝི་ཌྲོ་བྱས་རྩིས་འདྲ་བོ་ཞིག་བརྒྱབ་ཚར་ཡིན་རོ། དེ་དུས་ཁོ་རང་ཚོ་ཨ་ཅག་གིས་ད་གྲོངས་མཁན་གྱི་ལ་སི་དམིགས་ཡུལ་འདྲ་བོ་ཞིག་ལ་སི་ཅིག་ཇར་ནི་འདྲ་བོ་ཞིག་ད་ང་ཚོ་རྩེད་མོ་དེ་ཆགས་བསྡད་ཡོད་རོ། ཁྱོད་རང་ཚོ་དཀྱིལ་མ་ལ་གཡུག་ནས་འགྲོ་ཤེ་ན་ཁོ་རང་གི་དམིགས་ཡུལ་འདྲ་བོ་ཞིག་དཀྱིལ་མ་ལྷག་བསྡད་མཁན་འདྲ་བོ་ཞིག་ཁྱོད་རང་ཚོ་མུ་མཐུད་ནས་ཅིག་ད་ཀོན་ཊི་ནིའུ་རྩེད་རོགས་ཞེས་ཟེར་ནས་ཁོ་རང་གིས་དཔེ་ཤུགས་རྒྱག་སོང་། ད་ང་ཚོ་ད་ལན་དེ་རྒྱལ་ཁ་ཐོབ་པ་དེ་ཕལ་ཆེར་ཁོ་རང་གི་དམིགས་ཡུལ་ང་རང་ཚོ་ཡོད་པ་འདྲ་བོ་ཞིག་